ད་འབྲོག་སྡེ་ཆེན་པོ་ཅིག་ཡོད་དེ་དེའི་གི་ནང་གི་དེ་ད་ལྟ་དེ་གི་ད་འབྲོག་སྡེ་གཅིག་གི་གཏམ་རྒྱུད་རེད། འབྲོག་སྡེ་གཅིག་སྡེ་པ་གཅིག་གི་ད་སྡེ་པ་གཅིག་ཡོད་རེད། དེའི་ཚང་ལ་ད་ནི་ཕོ་གསར་ན་གཞོན་བུ་ན་གཞོན་ཅིག་ཡོད་རེད་ཟེར། ད་ཁོ་འདྲ་ཡིན་ན་ནམ་རྒྱུན་ཅིག་ད་ནི་རྟ་ནོར་ལུག་གསུམ་འཚོ་སྐྱོང་བྱེད་དགོས་ན་ཧ་ཅང་གི་མཁས་པོ་ཡོད་པ། ད་ནི་ཅིག་དེ་ཚང་གཞན་དག་དང་མ་འདྲ་བ་གི་ད་ནི་དེ་ཚང་དེ་ནང་གི་རྟ་ལུག་ནོར། འོ་ད་ཅིག་འབྲོག་པའི་གི་འཚོ་བ་ཡོད་རེད་བ། དེ་ཚོ་ཧ་ཅང་གི་རྒྱས་པོ་ཡོད་པ། ད་ནི་ཅིག་གྲངས་མང་པོ་ཡོད་པ། ད་དེ་འདྲའི་ཅིག་ཡིན་གི་ཡོད་རེད་ཟེར། དེ་འདྲའི་ཅིག་ཡིན་གི་ཡོད་དེ་དེ་ཙམ་པ་འདྲ་ཡིན་ན། ད་ནི་ཁོ་གི་ཅིག་ནམ་རྒྱུན་ད་ནི་ཅིག་རི་ལ་ཡ་ད་ནི་ཅིག་རྟ་དང་ནོར་ལུག་དེ་ཚོ་ཡར་འཚོ་ནས་ད་ནི་དགོང་དག་མར་དེད་ནས་ད་དེ་ཚོ་གི་ཅིག་འབྲོག་པའི་གི་འཚོ་བ་དེ་ཚུལ་བཞིན་དུ་ད་ནི་ཅིག་བརྩི་སྲུང་བྱས་ནས་ད་དེ་ཚོ་ཉམས་སུ་མྱོང་ནས་ད་དེ་འདྲའི་ཅིག་བསྡད་དེ་ཡོད་རེད། དེ་བསྡད་བསྡད་པའི་སྐབས་སུ་འདྲ་ཡིན་ན། ད་དེ་ལུང་པ་དེ་གི་ནང་ལོགས་ལ་ད་བུ་མོ་མཛེས་མ་ཅིག་ཡོད་རེད། བུ་མོ་མཛེས་མ། དེ་ནི་ད་དེ་ཁོ་གཉིས་ཕར་ཚུར་ཅིག་རྫི་བོ་ལ་འགྲོ། དེ་ནི་ཕར་ཚུར་ངོ་ཤེས། ད་འདྲ་བྱས་བསྡད་པའི་སྐབས་སུ་འདྲ་ཡིན་ན་ད་ཅིག་ཕར་ཚུར་བརྩེ་དུང་འདྲ་བོ་ཅིག་ཆགས་ནས། དེ་ནི་ལུང་པ་དེ་གི་ནང་ལོགས་ནས་བུ་མོ་དེ་ལས་མཛེས་ཙམ་མེད་ཟེར་ཡ་གི་དེ་ནི་མཛེས་མ། ད་དེ་འདྲའི་གི་ཅིག་གདོང་གི་ཤ་ཚ་དེ་ཚོ་ཕར་ཅིག་དེ་ནི་སྔོ་ནག་འདྲ་ཆགས་བསྡད་རྒྱུ་དེ་འདྲའི་གི་བུ་མོ་འོ་ཡ་ཅིག་མནའ་མ་བླངས་པ་རེད། ད་བུ་མོ་དེ་མནའ་མ་བླངས། དེ་ནི་ད་འབྲོག་པའི་གི་འཚོ་བ་གཉེར། རྟ་ནོར་ལུག་གསུམ་སེམས་ཅན་དེ་ཚོ་ཡག་པོ་བལྟས། འོ་ཡ་ད་སོ་སོའི་གི་ཕ་མ་དེ་ཚོ་དེ་ནི་ཚུལ་བཞིན་དུ་འོ་གུས་བཀུར་བྱས། ཚུལ་བཞིན་དུ་དེ་ནི་དེའི་སུ་ད་ཡག་པོ་བཟང་སྐྱོང་བྱས་ནས་ད་ཏོག་ཙམ་བསྡད་བསྡད་པ་རེད་ཟེར། བུ་ཆུང་དེ། ཕོ་གསར་ན་གཞོན་དེ་ད་ཏོག་ཙམ་བསྡད་བསྡད་པ་རེད་ཟེར། ཏོག་ཙམ་བསྡད་བསྡད་པའི་སྐབས་སུ་འདྲ་ཡིན་ན་ད་ལོ་གཅིག་ལ་ཧ་ཅང་གི་ལོ་ངན་པ། ད་ནི་ཐན་པ་གི་ལོ་དེ་འདྲའི་ཅིག་བྱུང་བ་རེད་ཟེར། ཐན་པ་གི་ལོ། ད་དབྱར་ཁ་གི་སྐབས་སུ་འདྲ་ཡིན་ན་ཧ་ཅང་གི་ཐན་པ་ཆེན་པོ། གནམ་གཤིས་ཀྱི་ཚ་བ་ཆེན་པོ། ཚ་ངབ་ཆེན་པོ་ཅིག་བརྒྱབ་ནས་དེ་ནས་ཅིག་དེ་ན་འབྲོག་པའི་གི་དེ་ནས་ཅིག་རྟ་ནོར་ལུག་གསུམ་སེམས་ཅན་ལ་ཟ་དགོས་ཡ་གི་རྩྭ་དང་། དེ་ནས་དེ་འདྲའི་གི་ཅིག་འདྲའི་གི་རྩྭ་གི་རིགས་དང་ད་དེ་ཚོ་མང་པོ་ཅིག་ཟས་བྱས་ནས་རྟ་ནོར་ལུག་གསུམ་དེ་ཚོ་འཚོ་དགོས་རེད་བ། ད་རྩྭ་དེ་ཚོ་ཆ་ཚང་ལ་འབུ་བརྒྱབ། ད་དེ་འདྲའི་གི་ཐན་པ་ཧ་ཅང་གི་ཆེན་པོ། གནམ་ཚ་པོ་ཞེ་པོ་ཅིག་བསྟན་ནས་དེ་ནས་ལོ་གཅིག་ལ་ཧ་ཅང་གི་དེ་ནས་ཅིག་རྟ་ནོར་ལུག་གསུམ་སེམས་ཅན་དེ་ཚོ་ཉམས་དམའ་པོ་ཤི་ལི་ཤི་ཟེར་ཡ་འདྲ་ཅིག་དེ་ནས་ཅིག་གསོན་པོ་ཡོད་བསྡད་རྒྱུ་དེ་ཚོ་ལ་ཤ་ཤེད་མེད་པ། འོ་མ་མེད་པ། དེ་ནས་མར་མེད་པ། ཞོ་མེད་པ་ཟེར་ཡ་འདྲ་ཅིག་ད་དེ་འདྲའི་གི་ཅིག་ཆགས་སོང་བ་རེད་ཟེར། དེ་ནས་དགུན་ཁ་གི་སྐབས་སུ་འདྲ་ཡིན་ན་དེ་ནས་ཧ་ཅང་གི་ཅིག་གནམ་དོག་པོ་གངས་ཆེན་པོ་དེ་འདྲའི་ཅིག་བབས་ནས་དེ་ནས་ས་ཆ་ཆ་ཚང་ལ་གངས་ཀྱིས་བཟུང་། ད་དེ་འདྲའི་བྱས་ཚར་དུས་ཙམ་པ་ད་ཅིག་དེ་ཁོ་རང་ཚོ་གི་འཚོ་བ་དེ་འདྲ་ནི་འབྲོག་པའི་གི་འཚོ་བ་ཡིན་དེ་དེ་ད་ཅིག་འབྲོག་པའི་གི་རྟ་ནོར་ལུག་གསུམ་སེམས་ཅན་ལ་ཟ་ཡག་གི་རྩྭ་གི་རིགས་དང་ཆུ་གི་རིགས་བཏུང་ཡག་མེད་པ་ཡིན་ན་ད་དེ་ཚོ་ལས་སླ་པོ་འཚོ་ཐུབ་ཀྱི་མ་རེད་བ། ད་དེ་ཚོ་འཚོ་མ་ཐུབ་དེ་འདྲ་ཡིན་ན་ཧ་ཅང་གི་དཀའ་ལས་ཆེན་པོ་ཡ་ང་བ་ཉམ་ང་བ་ཟེར་ཡག་གི་ད་དེ་འདྲའི་གི་གནས་སྟངས་ཅིག་ཆགས་པ་རེད་ཟེར། དེ་ཚོ་གནས་སྟངས་ཆགས་དེ་དུས་ཙམ་པ་ནི་ད་ནམ་རྒྱུན་བུ་ཆུང་དེ་འདྲ་ཡིན་ན་ཧ་ཅང་གི་མི་ཀླད་པ་སྤྱང་པོ་ཡོད་པ་དང་བློ་རིག་གྲུང་པོ་ཡོད་པ། ས་ཆ་ག་ས་ག་ལ་འགྲོ་ཐུབ་མཁན་ཟེར་ཡ་འདྲ་ཅིག་ཡོད་རེད་ཟེར། ད་ཁོ་དེ་ནས་ཡར་ད་ཅིག་འོ་ཡ་འབྲོག་པའི་གི་འཚོ་བ་དེ་ད་ཉམས་གསོ་ག་འདྲ་བྱེད་དགོས་ཀྱི་འདུག་ད་ཅིག་འོ་རྩྭ་དང་ནི་ཅིག་དེ་ལ་སྤྲད་ཡག་གི་ཁ་ཟས་འདྲ་གས་བཙལ་ཐུབ་ས་ཨ་འདུག་དེ་ཅིག་ད་དེ་ནས་ཡར་དེ་ནས་ཉི་མ་གཉིས་ཀྱི་ལམ་ཁ་ཚ་ཅིག་ལ་རྟ་ཞོན་ནས་ད་དེ་འདྲ་ཅིག་ཡོང་པ་རེད་ཟེར། ད་ཕ་ཡུལ་ནས་ཡ་ད་ཡོང་དུས་ཙམ་པ་འདྲ་ཡིན་ན་ད་ལུང་པ་གཅིག་གི་ནང་ལོགས་ལ་ད། ཉི་མ་གཉིས་ཀྱི་ལམ་ཁ་ས་གཅིག་གི་ད་ལུང་པ་གཅིག་གི་ནང་སླེབས་པ་རེད་ཟེར། ལུང་པ་གཅིག་གི་ནང་ལོགས་ལ་སླེབས་ཡོང་དུས་ཙམ་པ་ན་ཧ་ཅང་གི་དེ་ནས་ཅིག་ས་ཆ་དགའ་པོ་ཡོད་པ། དེ་ནས་ཅིག་སྟོད་ན་སྟོད་གངས་རི་རྫ་རི་ཡོད་པ། དེ་ནས་བར་ན་སྤང་ལྗོངས་དང་རྩྭ་ཐང་རྩི་ཤིང་། འོ་ཡ་ད་ཅིག་ཧ་ཅང་གི་དེ་ནས་སྔོ་ད་འདྲེ་གི་སེམས་ཅན་ལ་ཟ་ཡག་གི་རྩྭ་ཡོད་རེད་བ། རྩྭ་དེ་ཚོ་ཧ་ཅང་གི་འབེལ་པོ་ཡོད་པ། ད་ལྟ་རྩྭ་དེ་ཚོ་འདྲ་ལོ་མང་པོ་ལ་ཅིག་སུ་གཅིག་གི་སེམས་ཅན་སུ་གཅིག་གི་ཟ་མྱོང་ཡོད་ས་མ་རེད་བསམ་སོང་། དེ་འདྲའི་གི་དེ་ནས་ཅིག་ཧ་ཅང་གི་ལུང་པ་ཡག་པོ་ཟེར་དགོས་ཀྱི་ཡོད་ན་འདྲ། ད་རྩྭ་རྒྱས་པོ་རྩྭ་མང་པོ་ཡོད་པ། དེ་ནས་ཅིག་འབྲོག་པའི་གི་འཚོ་བ་ཅིག་ཏག་ཏག་བསྡད་དགོས་ས་རེད་བསམ་སོང་། ད་དེ་འདྲའི་གི་ལུང་པ་ཅིག་ན་སླེབས་པ་རེད། བུ་ཆུང་རྒོད་པོ་དེ། ད་བུ་ཆུང་དེ་དེའི་ནང་སླེབས་འགྲོ་དུས་ཙམ་པ་འདྲ་ཡིན་ན་ད་ཁོ་གིས་ད་དེའི་ནང་ལོགས་ལ་ད་ག་རེ་ཡིན་ན་འདིའི་ནང་ལོགས་ལ་ཅིག་སེམས་ཅན་སྲོག་ཆགས་སུ་གཅིག་འགྲོ་མྱོང་མི་འདུག་ད་དུང་འབྲོག་པའི་གི་འཚོ་བ་དེ་ཚོ་བསྡད་མྱོང་མི་འདུག་ད་འདི་ག་རེ་ཡིན་ན་བསམ་གྱི་ད་ཁོ་དེ་ནས་ཅིག་བརྟག་དཔྱད་འདྲ་ཞིབ་འཇུག་འདྲ་བྱས་དུས་ཙམ་པ་ད་དེའི་ནང་ལོགས་ལ་སྲོག་ཆགས་འབའ་འབུ་སོག་སོག་སུ་གཅིག་མེད་པ། ད་དེ་འདྲའི་འདྲ་བོ་ཅིག་ཕ་ཧ་ཅང་གི་གུ་ཡངས་པོ། འོ་ཡ་ལྷོད་ཚ་པོ་དེ་འདྲའི་ཅིག་ཆགས་འདུག་ཟེར། ད་ཁོའི་གི་བསམ་བློ་ནང་ལོགས་ལ་ད་ཁོ་ལོ་དེའི་སྐབས་སུ་འདྲ་ཡིན་ན་ཁོ་གི་ནང་གི་དེ་ནས་ཅིག་རྟ་ནོར་ལུག་གསུམ་ལ་ཤ་ཤེད་མེད་པ། རྟ་ནོར་ལུག་གསུམ་ཤི་ལི་ཤི་ཟེར་ཡ་འདྲ་བོ་ཅིག་ད་འབྲོག་པའི་གི་འཚོ་བ་དེ་ཚོ་ཉམས་སླ་པོ་ཅིག་ཅིག་ཉམས་དམའ་པོ་ཅིག་ཆགས་བསྡད་པའི་སྐབས་སུ་ད་ས་ཆ་དེ་ཁོའི་གི་སེམས་ནང་ལོགས་ནས་ད་100%ཐམ་པ་ཁོ་འདི་ན་ཅིག་གནས་སྤོ་ཡོང་གི་འདུག་ཟེར། འོ་ཡ་ལོ་ཁ་ཤས་ཅིག་ལ་འདི་ལ་བསྡད་ནས་དེ་ནས་ཕ་ཡུལ་གྱི་རྩྭ་དང་རྩི་ཤིང་དེ་ཚོ་ཡར་རྒྱས་རྗེས་ཡ་ད་ཅིག་ཕ་ཡུལ་ལ་ཅིག་སྔོན་མ་ནང་ཡར་མ་ཆགས་ཀྱི་བར་དུ་ད་འདི་ན་ཅིག་གནས་སྤོ་ འདི་ན་འཚོ་སྐྱོང་བྱེད། ད་ནི་བློ་བཟང་བསྟན་འཛིན་འདི་ན་འཚོ་བསྡད་ན་ཧ་ཅང་གི་ཡག་པོ་འདུག་བསམ་གྱིས་ད་ཁོ་ཕ་ཡུལ་ལ་མར་ཕྱིན། ཕ་ཡུལ་མར་ཕྱིན་ཚར་དུས་ཁོའི་ཕ་མ་ལ་ད་འདུག་སེ་ལབ་པ་རེད་ཟེར། འདི་ནས་ཡར་འགྲོ་དགོས་པའི་གི་དེ་ནས་ལྟ་བ་ཉིན་ལམ་གཉིས་ཚར་ཅིག་ལ་དེ་ནས་ཧ་ཅང་གི་དེ་ནས་ས་ཆ་ཉམས་དགའ་པོ་ཡོད་པ་ལ། དེ་ནས་ང་ཚོ་གི་འབྲོག་པ་དེ་བསམ་བསམ་འདྲ་དེ་འདྲའི་གི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་སོང་ཟེར་ཡ་འདྲ་གི་ས་ཆ་ཡག་པོ་ཅིག་འདུག་ད་དེ་ན་ང་ཚོ་གི་འགྲོ་དགོས་རེད། གནས་སྤོ་དགོས་རེད་ཟེར་ལབ་པ་ཡིན། ལབ་དུས་ཙམ་པ་འདྲ་ནི་དང་པོ་ཕ་རྒན་དེ་གིས་ག་རེ་ལབ་འདུག་ཟེར་ན། འདི་ནས་ཡར་ལྟ་བ་ཉིན་ལམ་གཉིས་ཙམ་འགྲོ་སའི་གི་དེ་ནས་དེ་གི་ལུང་པ་ཅིག་ལ་ད་ཧ་ཅང་གི་དེ་འདྲའི་གི་མི་མ་ཡིན་མ་རུངས་པ་ཅིག་གནས་བསྡད་ཡོད་རེད། ད་དེ་ན་ཅིག་སྲོག་ཆགས་འབའ་འབུ་སུ་ཅིག་འགྲོ་ཕོད་གི་མ་རེད། འགྲོ་ནུས་གི་མ་རེད། འོ་ཡ། དེ་ནས་ཅིག་ང་ཚོ་གི་འབྲོག་པའི་གི་འཚོ་བ་དེ་འགྲོ་ཡ་ཕར་ཞོག་འདི་ན་ཅིག་འབའ་འབུ་སྲོག་ཆགས་ཡིན་ཆོག་ལ་དེ་ནས་གནོད་པ་བྱས་དེ་ཉིད་ཀྱི་དེ་འདྲའི་གི་མི་མ་ཡིན་མ་རུངས་པ་ད་ཅིག་གཞི་བདག་མ་རུངས་པ་དེ་འདྲ་ཅིག་ཡོད་རེད་ཟེར་ཡག་གི་བཤད་སྲོལ་ཅིག་ཡོད་རེད། དེ་ན་ཡིན་གྱི་མ་རེད་པ་ཟེར་ནས་ཕ་རྒན་དེ་གིས་འདུག་སེ་ཕར་བུ་དེ་ལ་ལབ་པ་རེད་ཟེར། བུ་དེ་གིས་སྤྱིར་བཏང་ནས་ཡིན་ས་མ་རེད། སྣང་དག་ཡོད་མ་རེད། འོ་ཡ། ཁོ་དེ་ན་ལ་འོ་ཡ་ལྟ་ཚོད་དེ་ད་བརྟག་དཔྱད་འདྲ་ཞིབ་འཇུག་འདྲ་བྱས་ཀྱི་བསྡད་པ་ཡིན། ད་མི་མ་ཡིན་དེ་ཕར་བཞག་ད་ནི་ཧ་ཅང་གི་ས་ཆ་ཉམས་དགའ་པོ་ཡོད་པ། དེ་ནས་ཅིག་ང་ཚོ་གི་ད་ལྟ་གི་འབྲོག་པའི་གི་འཚོ་བ་དེ་ཉམས་དམའ་པོ་ཐུག་བསྡད་པའི་སྐབས་སུ་ཡིན་གཅིག་མིན་གཅིག་དེ་ན་འགྲོ་དགོས་ས་རེད་ཟེར་ན། བུ་ཆུང་དེ་གིས་ད་ནི་ཨུ་ཚུགས་འདྲ་ཅིག་བརྒྱབ་ཅིག་ད་ནི་ཕ་རྒན་དེ་གིས་ཅིག་བཤད་ཡག་དེ་ཚོ་ལ་ཞེ་དྲག་མ་ཉན་པ། འོ་ཡ། ད་ཁོ་རང་ཉིད་ཀྱི་རང་ཐག་འདྲ་བོ་ཅིག་བཅད་ནས་ད་འབྲོག་པའི་གི་འཚོ་བ་དེ་དེ་ན་གནས་སྤོས་པ་རེད། འོ་ཡ། དེ་ན་གནས་སྤོས་སོང་བ་རེད་ཟེར། ད་ཁོ་ལ་ཧ་ཅང་གི་རྟ་ནོར་ལུག་གསུམ་དེ་ཚོ་མང་པོ་མང་པོ་ཡོད་རེད་ཟེར། ནོར་དེ་ཚོ་འདྲ་ཡིན་ན་སྤྱིར་བཏང་ངོས་ནས་བཤད་པ་ཡིན་ན་ད་ཧ་ལམ་ཅིག་གྲངས་ཀ་བཙུགས་ཚོད་བཙུགས་མཉམ་མེད་པ། ད་དེ་འདྲའི་གི་གྲངས་ཀ་མི་གཅིག་བཙུགས་ན་བཙུགས་ལས་སླ་པོ་མི་ཐག་པ་གི་དེ་འདྲའི་གི་ཅིག་འོ་ཡ། དེ་ནས་ཅིག་ས་ཐོག་ལ་རྩི་ཐོག་ལས་ཀྱང་གྲངས་མང་བ། ནམ་མཁའི་སྐར་ཚོགས་ལས་ཀྱང་གྲངས་མང་བ་ཟེར་ཡ་འདྲ་གི། ད་སྔོན་མ་གི་སྐབས་སུ་འབྲོག་པའི་གི་འབྲོག་སྡེ་ཆེན་པོ་དེ་ཚོ་ལ་དེ་འདྲའི་ཅིག་ཡོད་ས་རེད་དོ་བ། འོ་ཡ། ད་དེ་འདྲའི་ཅིག་ཡོད་དེ་དེ་ད་དེ་ཚོ་ཆ་ཚང་དེ་ཁོ་གི་གནས་སྤོ་རོ་བ་གི་ནི་ད་དེ་འདྲའི་གི་ས་ཆ་དེ་ན་ལ་ལོག་སོང་བ་རེད། ད་ལོག་འགྲོ་དུས་ཙམ་པ་ཁོ་གིས་སུ་ཁྲིད་འགྲོ་ཟེར་ན་ད་ད་ལྟ་ད་རྩྭ་ཟས་ཨེ་འདྲས་བྱེད་དགོས་རེད་བ། རྩྭ་ཟས། འོ་ཡ། ད་དོ་སེ་བྱེད་དགོས་དུས་ཙམ་པ་འདྲ་ཡིན་ན། དེ་ནས་ནོར་དེ་ཚོ་གི་རྩྭ་ཟ་ཡོང་དུས་སྔོན་མའི་གི་འབྲོག་པ་དེ་ཚོ་འབྲོག་སྡེ་དེ་ཚོ་གི་རྩྭ་དེ་དང་པོ་དེ་ནས་ད་མཐའ་ནས་ཚུར་ཟ་བྱེད་དགོས་ཡོད་ས་རེད། ད་སོ་སོ་བསྡད་བསྡད་སའི་གི་ལུང་པ་ཡོད་རེད་བ། ལུང་པ་གི་མཐའ་ནས་ཚུར་ཨ་ནི་སོ་སོའི་གི་བསྡད་ས་ནས་ཟ་ཟེར་ཡ་འདྲ་བོ་ཅིག་ད་དོ་སེ་དགོས་ཀྱི་ཡོད་ས་རེད། ད་དོ་སེ་དགོས་དུས་ཙམ་པ་ནས་ད་ལུང་པ་གི་ཁོ་གི་བསམ་བློ་ག་ནས་བཏང་ན་100%་ང་ཚོ་གི་འབྲོག་པའི་གི་སྔོན་མ་གི་ད་ནི་ཅིག་འགྲོ་ལུགས་ནང་བཞིན་རྩྭ་མཐའ་ནས་ཚུར་ཚུར་ཅིག་རི་མཐའ་ནས་ཚུར་ཚུར་ཟ་ཅིག་ནོར་དེ་ཚོ་ལ། འོ་ཡ། དེ་ནི་ཅིག་སོ་སོ་གི་སྒར་བསྡད་ས་གི་འཁྲིས་ནས་ཟས་བྱས་ན་འདྲ་པོ་རེད་ཡ་བསམ་གྱི། ད་ཁོ་གི་ད་ཉི་མའི་སྒང་ལ་ད་ཁོ་རྟ་ནོར་ལུག་གསུམ་འཚོ་སྐྱོང་དེ་ཚོ་རི་མགོ་ལ་ཡར་བརྒྱབ་ནས་ད་རི་མཐའ་ནས་ཁོ་གི་ཚུར་ཚུར་རྩྭ་དེ་ཚོ་ཟ་བྱས་ན་ད་དོ་སེ་འཚོ་སྐྱོང་བྱས་ནས་ཁོ་རི་ལ་འགྲོ་གི་ཡོད་རེད། རི་ལ་འགྲོ་བསྡད་པའི་སྐབས་སུ་འདྲ་ན་ཉི་མ་གཅིག་ད་ད་ལྟ་ཁོ་གི་འོ་ཡ། དེ་གི་ཆུང་མ་མནའ་མ་དེ་ད་དེའི་ནང་ལོགས་ལ་ད་ནི་ལས་ཀ་ལས་ཁྱིམ་ལས་ལས་ད་ཟ་མ་འདྲ་བཟོ། ད་ཅིག་མར་གཡུག་ད་ནི་འོ་མ་དེ་ཚོ་ད་ཅིག་བྱེད་དགོས་རེད་བ། ད་འབྲོག་པའི་གི་བུ་མོ་ཟེར་ཡག་དེ་ད་དོ་སེ་བྱས་ཀྱི་ལས་ཀ་ལས་ཀྱི་བསྡད་བསྡད་པའི་སྐབས་སུ་འདྲ་ཡིན་ན། ད་ནི་ཧ་ཅང་གི་ཉི་མའི་སྒང་དེ་ན་ལ་སྐད་ཆེན་པོ་སྒྲ་ཆེན་པོ་ཅིག་གྲགས་སོང་ཟེར། ད་ལུང་པ་དེ་གི་ནང་ལོགས་ནས་ད་གོ་ས་ཡོད་དེ་བསམ་སོང་འདྲ། དེ་འདྲའི་གི་བང་ཟེར་ཡ་བཟོ་འདྲ་ཧ་ཅང་གི་སྐད་ཆེན་པོ་ཞིག་ན་གྲགས་སོང་ཟེར། སྐད་ཆེན་པོ་གྲགས་ཡོང་དུས་ཙམ་པ་ན་ནི་བུ་མོ་དེ་གི་དེ་སྒོ་འགྲམ་དེ་ན་ད་དེ་འོ་ཡ་སྦ་གུར་ཕུག་ཏུ་ཡོད་རེད་བ། སྦ་གུར་ཕུག་དེ་དེ་ད་དེ་གི་སྒོ་འགྲམ་དེ་ན་མར་ཕྱིན་ཅིག་ད་གཅིག་བལྟས་དུས་ཙམ་པ་འདྲ་ཡིན་ན། དེ་ནི་ཁོ་གཉིས་ད་ལྟ་བསྡད་སའི་གི་ཕར་དེ་ན་ལ་བྲག་ཧ་ཅང་གི་བྲག་རི་གཟར་པོ། བྲག་རྩེ་རིང་པོ་ཟེར་ཡ་ཅིག་མེད་པའི་རྩེ་མོ་ཕ་བོ་ཅིག་རྩེ་རིང་པོ་གི་དེ་འདྲའི་གི་བྲག་དམར་པོ་འདྲ་ཅིག་ཡོད་རེད་ཟེར། བྲག་དམར་པོ། བྲག་དམར་པོ་དེ་འདྲ་ཡིན་ན། དེ་ནི་100%་དེ་གི་རྩ་དེ་ནི་བྲག་དེ་ཆད་སོང་ཨ་བསམ་བསམ་འདྲ། བྲག་དེ་འཐོར་སོང་ཨ་བསམ་བསམ་འདྲ། དེ་འདྲའི་གི་སྣང་བ་ཅིག་ཤར་སོང་ཟེར། བུ་མོ་དེ་དོ་སེ་བལྟས་བསྡད་དེ། འོ་འདི་རྨི་ལམ་ཡིན་དུས་སུ་དངོས་གནས་ག་རེ་ཡིན་དུས་བསམ་བསམ་འདྲ། བུ་མོ་དེ་གི་ཕར་ཡག་པོ་ཅིག་བལྟས་བསྡད་དེ་ད་ཅིག་བྲག་དེ་100%་འཐོར་ནི་ད་མོ་གི་ད་ལྟ་གི་སྦ་གུར་ཕུག་གི་ཡོད་རེད་བ། དེ་གོང་དུ་ན་བྲག་དེ་བརྒྱབ་སོང་བསམ་བསམ་འདྲ། ད་དེ་འདྲའི་གི་ཅིག་སྣང་ཚུལ་ཅིག་བྱུང་ཟེར། སྣང་ཚུལ་ཅིག་བྱུང་དུས་ཙམ་པ་ད་མོ་དེ་ན་ཅིག་གཉིད་ཁུག་ཟེར་དགོས་ཀྱི་ཡོད་ན་འདྲ། ཅིག་དྲན་པ་འཐོར་ཟེར་དགོས་ཀྱི་ཡོད་ན་འདྲ། ད་དེ་འདྲའི་འདྲ་བྱས་ཅིག་དུ་བ་ཅིག་མར་བྱས་སོང་ཟེར། དུ་བ་ཅིག་བྱས་ཚར་དུས་ཙམ་པ་ན་ད་མོ་གི་ཅིག་དོ་སེ་ཅིག་བལྟས་བསྡད་དུས་ཙམ་པ་ན་དྲན་བསྡད་དུས་ཟེར་དགོས་ཀྱི་ཡོད་ན་འདྲ། ད་ཅིག་སྣང་ཚུལ་འདྲ་བོ་ཅིག་ཡོད་རེད་བ། ད་དོ་སེ་བལྟས་བསྡད་དུས་བྲག་གི་དེ་ནང་ལོགས་ནས་ཧ་ཅང་གི་དེ་ནི་གཅན་གཟན་ཟེར་དགོས་ཀྱི་ཡོད་ན་འདྲ། ད་མ་རུངས་པ་དེ་འདྲ་ཅིག་སླེབས་སོང་ཟེར། བྲག་གི་དཀྱིལ་འཁོར་དུ་ནས་ཚུར་ད་ག་འདྲ་ཅིག་སླེབས་འདུག་ཟེར་ན། ཕར་བལྟས་དུས་རྣམ་པ་དེ་ལ་ཡིན་ན་ད་ཅིག་འོ་ཡ། ད་ནི་སེང་གེ་གི་རྣམ་པ་འདྲ་བོ་ཅིག་ཡོད་བསྡད་པ། སེང་གེ་ཆེན་པོ་འདྲ་བོ་ཅིག་ལ་ད་ནི་སེང་གེ་དེ་ལ་ཡིན་ན་ད་ནི་གཟུགས་པོའི་སྒང་ལ་སྤུ་རྐང་ཅིག་མེད་བསྡད་འཇོག་གི་དེ་འདྲའི་གི་རྣམ་པ་འདྲ་བོ་ཅིག་གི་ད་ནི་སེང་གེ་ཅིག་ད་ནི་ཚུར་སླེབས་སོང་ཟེར། སེང་གེ་ཅིག་ད་ནི་ཚུར་སླེབས་ཡོང་དུས་ཙམ་པ་འདྲ་ཡིན་ན་ད་ཧ་ཅང་གི་སྐད་ཆེན་པོ་ཅིག་བརྒྱབ་སོང་ཟེར། སེང་གེ་དེ་གི་ཡར་བལྟས་མར་བལྟས་ད་ལུང་པ་དེ་གི་ནང་ལོགས་སྐད་འདྲ་བོ་ཅིག་བརྒྱབ་སོང་བསམ་བསམ་འདྲ་བྱས། ད་ནི་ཧོབ་ཏུ་ཀ་ལ་ད་མོ་རང་དུ་བ་ཅིག་ལ་ད་སེང་གེ་ཅིག་དུ་བ་ཅིག་ལ་ཚུར་མོ་རང་གི་འཁྲིས་དུ་བ་ཅིག་ལ་ཡོང་གི་འདུག་བསམ་བསམ་འདྲ་ཡིན་དུས་མོས་ཅིག་སེམས་ནང་ལོགས་ནས་ད་ཅིག་སོ་སོའི་གི་ཁ་འདོན་ ཀློག་ཤེས་པ། དེ་ནས་ཅིག་ནམ་རྒྱུན་ག་རེ་ད་ཅིག་སོ་སོའི་གི་ཆོས་ཀྱི་ནང་ལོགས་ནས་འོ་ཡ་རྩ་བའི་བླ་མ་སྒོམ་ཡ་དང་ཆོས་ཀློག་ཡ་དང་ད་ཅིག་ཡོད་རེད་བ། ད་དེ་ཚོ་ཅིག་ཀློག་ཐུབ་པའི་བཟོ་འདྲ་དྲན་ཐུབ་པའི་བཟོ་འདྲ་བྱས་ཏེ་ཧོབ་ད་ག་མོ་རང་ཡང་དྲན་པ་སོས་ཟེར་དགོས་ཀྱི་ཡོད་ན་འདྲ་གཉིད་མ་ཐག་ཐག་འདྲ་ཅིག་ཆགས་ནས་ད་ཡ་ད་བ་ཅིག་ཅིག་དྲན་རྒྱུ་ཡོད་པ་འདྲ་ཆགས་ཏེ་ཡ་ཟེར། ད་ཅིག་བལྟས་ཏེ་བསམ་པ་རེད་ན་ག་གེ་ཅིག་བྱས་མི་འདུག་ཟེར། ག་གེ་ཅིག་བྱས་མི་འདུག་ཟེར། བྲག་དེ་འཐོར་མི་འདུག་ཟེར། བྲག་དེ་ཞིག་མི་འདུག་ཟེར། འོ་ཡ་རི་དྭགས་སྲོག་ཆགས་སུ་ཅིག་སླེབས་མི་འདུག་ཟེར། ད་མི་ནི་དངོས་གནས་དྲང་གནས་ད་འདི་ག་རེ་ཡིན་དེ། བསམ་བསམ་འདྲ་བོ་ཅིག་བྱས་ནས་དེ་ནི་མོ་རང་དེ་ན་བློ་མ་བདེ་བའི་བཟོ་འདྲ་བྱས་ཏེ་ད་དངོས་གནས་དྲང་གནས་ད་སྔོན་སྔོན་མ་འདི་ན་རི་དྭགས་མ་རུངས་པ་ད་དེ་གི་ཅིག་མ་རུངས་པ་གི་དེ་འདྲའི་གི་ཅིག་གཞི་བདག་མ་རུངས་པ་ཅིག་ཡོད་རེད་ཟེར། ད་ཁོང་ཚོའི་གི་ཕ་རྒན་གི་འགྲོ་ཁ་ལ་བུ་འདུག་ཟེར་ལབ་པ་རེད་བ། ད་དེ་ལ་ད་བ་ཅིག་ཅིག་མེད་འགྲོ་བསམ་གྱི་མོ་རང་བློ་གང་ཅིག་མ་བདེ་བ་ད་ཉི་མའི་གང་ཐུག་བསམ་བློ་འདྲ་དང་མ་འདྲ་བསྐོར་ནས། ད་འདི་འོ་ཡ་སྔོན་མ་སུ་གཅིག་སྲོག་ཆགས་སུ་གཅིག་སེམས་ཅན་སུ་གཅིག་དེ་སོང་སུ་གཅིག་འགྲོ་མྱོང་མི་འདུག་ད་འདི་ན་དངོས་གནས་ཀྱི་ཉེན་ཁ་འདྲ་ཅིག་ཡོད་ས་བསམ་གྱི་མོ་རང་ཅིག་བློ་མ་བདེ་བའི་བཟོ་འདྲ་བྱས་ཀྱི་ད་འདུག་སེ་བསྡད་བསྡད་པ་རེད་ཟེར། ཉི་མའི་སྒང་དེ་ད་དགོང་དག་བུ་དེ་འདྲ་ཡིན་ན་བུ་ཆུང་རྒོད་པོ་དེ་འདྲ་ཡིན་ན་ད་ཅིག་ན་གཞོན་རྒོད་པོ་ཅིག་ཡོད་རེད་བ། ད་ཁོ་མ་ད་རྟ་ནོར་ལུག་གསུམ་དེ་ཚོ་མར་དེད། ད་ནི་རྟ་ནོར་ལུག་གསུམ་དེ་ཚོ་མར་བཏགས་ད་འདུག་སེ་དེ་ད་ནི་ནང་སླེབས་སོང་ཟེར། ད་ནང་སླེབས་དུས་ད་བུ་མོ་དེ་གིས་ད་ཁོ་གི་མནའ་མ་དེ་གིས་ན་ཨོ་ད་མོ་དེ་འདྲས་བྱས་སོང་། ཨོ་ཡ་བྲག་དེ་ནང་ལོགས་ནས་དེ་འདྲས་ཀྱི་སྲོག་ཆགས་མ་རུངས་པ་དེ་ཚོ་སླེབས་སོང་། བྲག་དེ་ཞིག་སོང་བའི་གི་ཨོ་ཡ་འཐོར་སོང་བའི་གི་དེ་འདྲས་ཀྱི་མི་གི་ད་སྣང་ཚུལ་འདྲ་བོ་ཅིག་དེ་འདྲས་ཅིག་བྱུང་སོང་ཟེར་ཡང་འདྲ་ཅིག་བུ་ཆུང་དེ་ལ་དེ་འདྲས་ཅིག་ད་མོ་གི་རྒད་པོ་ལ་དེ་འདྲས་ལབ་པ་རེད་ཟེར། ལབ་དུས་ཙམ་པ་བུ་ཆུང་དེ་གི་ཨང་ད་ད་ག་ཙམ་ལབ་གི་ཡོད་རེད། ཨོ་ཡ་དེ་ནི་བྲག་ཞིག་མི་འདུག་བ། བྲག་འཐོར་མི་འདུག་བ། ཁྱོད་དྲན་པ་འཁྲུལ་སོང་བ་རེད། རྨི་ལམ་རྨིས་སོང་བ་རེད། ད་ག་གེ་ཅིག་ལྟ་ཡ་ཡོད་མ་རེད་ཟེར། ད་ང་གཉིས་བདེ་མོ་ཚོང་པོ་རེད་དོ་བ། ངེད་གཉིས་ཀྱི་ད་ནི་དེ་གི་རྟ་ནོར་ལུག་གསུམ་དེ་ཚོ་ནི་བདེ་མོ་ཚོང་པོ་རེད་དོ་བ། ག་གེ་ཅིག་སྐྱོན་ཆ་མི་འདུག་སྐྱོན་ག་གེ་ཅིག་ཡོད་མ་རེད། ཁྱོད་ཀྱི་བསམ་བློ་འདྲ་མི་འདྲ་དེ་འདྲ་བཏང་དགོས་མ་རེད་ཟེར་ནས་ད་ནི་བུ་ཆུང་དེ་གི་རྣ་བ་བཏང་རོགས་མ་བྱས་པ་ད་འདུག་སེ་ད་ནི་བསྡད་པ་རེད། འདུག་སེ་བསྡད་བསྡད་དེ་ཙམ་པ་འདྲ་ཡིན་ན། ད་ནི་ཉི་མ་གཅིག་ལ་ད་འདུག་སེ་ད་མཚན་མོ་མར་ཉལ་དགོས་རེད་བ། མཚན་མོ་མར་ཉལ་བསྡད་པའི་སྐབས་སུ་འདྲ་ཡིན་ན། ཡང་བསྐྱར་གི་ད་བུ་མོ་དེ་ལ། འོ་ཡ་ད་ནི་ཡང་རྨི་ལམ་ཟེར་དགོས་ཀྱི་ཡོད་ན་འདྲ་མོ་རང་གི་དྲན་བསྡད་ས་དེ་བ་ཅིག་ལ་ད་ག་འདྲས་ཅིག་རེད་ཀྱི་ཟེར་ན་ཡང་སྐད་ཧ་ཅང་གི་ཆེན་པོ་ཅིག་གྲགས་སོང་ཟེར། སྒྲ་ཆེན་པོ་འདྲ་ཅིག་སྒྲ་ཆེན་པོ་འདྲ་ཅིག་གྲགས་ནས་ད་འདུག་སེ་ཅིག་བལྟས་བསྡད་དུས་ཙམ་པ་ནི་ཁོང་ཚོའི་གི་སྦྲ་སྒོ་ཡོད་རེད་བ། མཚན་མོ་རེད་འདུག་སྟེ་མཚན་མོ་སྦྲ་གི་སྒོ་སྒོ་འགྲམ་དུ་ནི་ཅིག་ནག་པོ་འདྲ་ཅིག་ནག་ཐིམ་མེ་འདྲ་ཅིག་བལྟས་ཀྱི་བསམ་སོང་འདྲ། ནག་ཐིམ་མེ་དེ་ཡར་ཡར་ཡོང་དུས་ཙམ་པ་ཅིག་ཕར་བལྟས་ཏེ། བུ་མོ་གི་རྣམ་པ་འདྲ་བོ་ཅིག་ལ། ད་ནི་ཁོ་གཉིས་ཀྱི་ཉལ་ས་གི་གཡས་གཡོན་དུ་བ་ཅིག་ལ་ཡར་སླེབས་ཡོང་གི་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲ་བྱས་སོང་ཟེར། འོ་ཡ་ནག་པོ་འདྲ་ཅིག་ཅིག་སྐྲ་རིང་པོ་འདྲ་ཅིག་ལ་ད་ནི་ཅིག་ཁ་ངོ་དེ་ཚོ་ནི་གསལ་པོ་མཐོང་གི་མི་འདུག་སྟེ་གང་ལྟར་ཀྱང་ནམ་མདུང་མདུང་འདྲ་ཅིག་ད་མཚན་ཕར་བལྟས་ཏེ་དེ་འདྲ་ཅིག་ཡོང་གི་ཡོད་པའི་བཟོ་འདྲ་ཅིག་འདུག་ཟེར། འོ་ཡ་ད་མོ་གི་འཁྲིས་དེ་ནི་ཡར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 ་སླེབས་སོང་ཟེར། ད་མོས་ཅིག་ཉེན་ཚབས་སེ་ཟེར་དགོས་ཀྱི་ཡོད་ན་འདྲ་ད་ལྟ་བ་ཅིག་ལ་ཅིག་སྐྲག་སྣང་འདྲ་བོ་ཅིག་བྱས་ཅིག་ཡར་ཧོབ་ཏོ་ག་ཅིག་ལངས་ཏེ། ཨོ་ཡ་དེ་ནི་ག་གལ་ཆེ་དེ་འདྲ་མི་འདུག་ཟེར། དེ་ནི་ད་ལྟ་བུ་ཆུང་དེ་ལ་ཨོ་ཡ་ད་དེ་འདྲའི་རྨི་ལམ་རྨི་གི་འདུག་ད་དེ་འདྲའི་བྱེད་ཀྱི་འདུག་ཟེར་ཕར་སྐད་ག་ཚད་གཏོང་པ་ཡིན་ན་ཁོས་ནི་ཨོ་ཡ་མོ་རང་གིས་ད་རྒད་པོ་གིས་ནི་ཡ་ཞེ་དྲག་མ་བྱས་པ་དུ་ཁོ་ནི་ངོ་པ་རྡོ་རེ་བྱས་ཀྱི་གཉིད་ཁུག་བསྡད་ཀྱི་འདུག་ཟེར། ཨོ་ཡ་ད་གཉིད། ཁོ་རང་ལ་ནི་ག་གལ་ཆེ་ཅུང་རྒྱག་གི་ཡོད་ས་མ་རེད་ཟེར། མོ་རང་ནི་ཞེད་སྣང་དང་དངངས་སྐྲག་དེ་ཅང་ཅང་བྱས་ཀྱི་བསྡད་དགོས་ཀྱི་འདུག་ཟེར། ཨོ་ཡ་ད་ཏོག་ཙམ་བསྡད་དགོས་དུས་ཙམ་པ་འདྲ་ཡིན་ན་ད་བུ་དེ་ལ་དེ་ནི་སུ་ཉིན་མོ་ད་བུ་མོ་དེ་གིས་ཨེ་འདྲས་ཅིག་ལབ་ད་ལབ་པ་རེད་ཟེར། ད་100%་ད་འདི་ན་ངེད་གཉིས་དང་པོ་ནས་ཡར་འགྲོ་དུས་རང་གི་ཕ་རྒན་གྱིས་ཨོ་ལུང་པ་དུས་ཀྱི་ནང་ལོགས་ལ་ཅིག་གཞི་བདག་མ་རུངས་པ་ཨོ་ཡ་ད་དེ་འདྲས་ཅིག་འདྲེ་མ་རུངས་པ་ད་དེ་འདྲས་ཅིག་ཡོད་རེད། ད་དེ་ནང་མ་འགྲོ་ཟེར་ཡ་འདྲ་ཅིག་མང་པོ་ཅིག་ལབ་དུས་དུས་ད་མོ་གི་རྨི་ལམ་རྨི་སྟངས་ཡིན་ན་འདྲ། ད་ཁ་སང་ཉི་མའི་སྒང་གི་ཅིག་སྐད་ཆེན་པོ་གྲག་ཡ་ཡིན་ན་འདྲ། དངོས་གནས་དྲང་གནས་ད་དེའི་ནང་ལོགས་དུ་བ་ལ་ཅིག་ཡོད་ས་རེད་བཞག་མ་རུངས་པ་ཅིག་ད་ཅིག་གནོད་པ་བྱས་དེ་ཉིད་ཅིག་ཡོད་ས་རེད་བཞག་ད་མོ་མཚན་ནས་མཚན་ལ་གཉིད་ཁུག་གི་མི་འདུག་ཉི་མའི་སྒང་ལ་རང་མི་དེ་མོ་གཅིག་པུ་བསྡད་དེ་བསྡད་ཕོད་གི་མི་འདུག་ད་ངེད་གཉིས། དེ་ན་བསྡད་ཡ་མི་འདུག་ད་ནང་ལ་མ་ཅིག་འགྲོ་དོ། ཨོ་ཡ་སེམས་ཅན་དེ་ཚོ་མ་རུ་བ་གནས་ཡོང་རྒྱར་གི་གནས་མ་ཕ་ཡུལ་ལ་སྤོ་ཡོད་ཀྱི་ད་འདུག་སེ་འགྲོ། ད་འདི་ན་བསྡད་ཕོད་ས་མ་རེད་བཞག་ཟེར་གྱི་ད་མོ་རང་གི་བུ་དེ་ལ་དེ་འདྲས་ཅིག་ད་ཀྱི་ཡ་རྒད་པོ་དེ་ལ་དེ་འདྲས་ལབ་པ་རེད། ཨོ་རྒད་པོ་དེ་འདྲས་ཡིན་ན་ད་དེ་སྣང་བ་བཏང་ཡ་དེ་ཕར་བཞག་ད་ཁྱོད་སྨྱོན་པ་རེད། ཁྱོད་ག་རེ་བསམ་གི་ཡོད། ད་ང་ཚོ་གི་ཕ་ཡུལ་དུ་ན་ལ་ཨོ་ཡ་རྩྭ་ཟས་ཟས་སམ། ཨོ་ཡ་རྩྭ་མེད་པ་རོ་ཆུ་མེད་པ། ད་དེ་འདྲའི་ཧ་ཅང་གི་འབྲོག་པའི་གི་འཚོ་བ་འབྲོག་སྡེ་དེ་ཚོ་ལ་དེ་ནི་དེ་འདྲའི་ཉམས་དམའ་པོ་ཆགས་བསྡད་ཡོད་དེ། ད་ང་གཉིས་ཀྱི་སེམས་ཅན་ཁྱོད་ཀྱི་གསོ་གསོ་བསམ་པ་ཨ་ཡིན། ད་འབྲོག་པའི་གི་འཚོ་བ་དེ་དེ་ནི་བཟུང་མདོག་མེད་པ་ཨ་ཡིན། ད་ཁྱོད་ཀྱི་བསམ་བློ་མི་གཏོང་དགོས་དོན་དེ་འདྲའི་བཏང་ནས་ཟིན། ད་ཁོ་གཉིས་ཀྱི་ཁ་རྩོད་འདྲ་ཤོར་རྩོད་པ་འདྲ་ཤོར་ཡོད་ས་རེད། ཨོ་ཡ་ཁོ་ནི་རྐང་གཅིག་གོམ་པ་གང་འགྲོ་ཉེན་མིན་ཟེར། ད་འདི་འདྲའི་གི་ཨོ་ཡ་ས་ཆ་ཕུན་སུམ་ཚོགས་པོ་སྟོད་གངས་རི་རྫ་རི་གིས་བསྐོར་ཏེ་ཡོད་པ། སྨད་ལ་ཅིག་སྤང་དང་རྩི་ཤིང་ནགས་ཚལ་དང་ཚོ་ད་ག་རེ་དགོས་དགོས་ཡོད་པ། ད་ང་ཚོ་གི་འབྲོག་པའི་གི་འཚོ་བ་ཟེར་ས་དེ་བསྡད་ས་དེ་འདྲའི་ཅིག་མིན་ན་ག་རེ་ཡིན་བསམ་བསམ་གི་ས་ཆ་ཅིག་ནས་མར་འགྲོ་དགོས་རེད་ཟེར་ཅིག་ད་འགྲོ་ཉེན་ཁོ་རང་མེད། ད་རང་ག་རེ་བྱེད་དགོས་ན་བྱེད། ག་ག་སེ་ང་དང་འཚོ་བ་མཉམ་དུ་སྐྱེལ་འདོད་མེད་པ་ཡིན་ན་ཁྱོད་མར་རྒྱུགས་སོང་ན་རྒྱུགས་སོང་། ཨོ་ཡ་ཁྱོད་ཕ་ཡུལ་དེ་མར་ལོག་སོང་། ད་ང་ལ་དགའ་པོ་ཡོད་ས་མ་རེད། ང་དང་མཉམ་དུ་འཚོ་བ་དཀའ་ལས་དེ་འདྲས་ཅིག་རྒྱབ་ཐུབ་གི་ཡོད་ས་མ་རེད། ཨོ་ཡིན་གཅིག་མིན་གཅིག་མི་མང་པོ་ཅིག་དང་ མཉམ་དུ་འབྲོག་པའི་གི་འཚོ་བ་དེ་མཉམ་པོ་ཅིག་བྱེད་དགོས་ས་རེད། ད་དངོས་གནས་ཁོ་རང་ད་ཁྱོད་ག་ན་འགྲོ་དགོས་ལ་སོང་། ད་ང་100%་འདི་ན་འདུག་དགོས་ཀྱི་ཡིན་ཟེར་ནས་ད་བུ་དེ་གི་སེམས་ཐག་དེ་འདྲ་ཅིག་བཅད་པ་རེད། འོ་ཡ། ད་ཁོས་གི་མནའ་མ་ད་ཞབས་ཚ་ནག་པོ་འདྲ་ལེགས་ཟིག་ཡོད་བསྡད་མཁན་གྱི་མཛེས་མ་ཅིག་ཡོད་རེད་བ། ད་དེ་འདྲ་ཡིན་ན་ད་100%་ང་ནི་མར་ལོག་འགྲོ་གི་ཡིན། ད་ན་བསྡད་ཕོད་ས་མ་རེད། འོ་ཡ། ཉིན་མོ་སོང་ན་མཚན་མོ་འགྲོ་གི་མི་འདུག་མཚན་མོ་སོང་ན་ཉིན་མོ་འགྲོ་གི་མི་འདུག་སྐྲག་སྣང་འཇིགས་སྐྲག་འོ་ཡ། དངངས་སྐྲག་རྐྱང་རྐྱང་བསྡད་དགོས་ཀྱི་འདུག་ང་འགྲོ་བསྡད་ཕོད་ས་མ་རེད་ཤག་ཟེར། ད་མནའ་མ་དེ་མར་ཕ་ཡུལ་ལ་ལོག་སོང་བ་རེད། འོ་ཡ། ལོག་སོང་དུས་ཙམ་པ་ན་ད་ཁོ་ཐོག་ས་བསྡད་བསྡད་པ་རེད་ཟེར། འོ་ཡ། ད་ཉི་མའི་གང་ལྟ་བ་ལ་ད་རྟ་ནོར་ལུག་གསུམ་དང་ཚོ་ཡར་རི་ལ་གསོ་སྐྱོང་བྱེད་ག་ཕྱིན། དགོང་དག་མར་བསྡད། ད་འོ་མ་བཞོ་ཡ། ད་ནི་མར་དཀྲུག་ཡ། ད་ཏོག་ཙམ་བྱས་པ་རེད། ད་ཏོག་ཙམ་བསྡད་བསྡད་པའི་སྐབས་སུ་རྟ་ནོར་ལུག་གསུམ་དང་ཚོ་ཤ་ཤེད་རྒྱས། འོ་ཡ། མང་རུ་མང་རུ་ཕྱིན། ད་ཧ་ཅང་གི་ད་ཅིག་འབྲོག་པ་ཁ་ཤས་ལ་རྟ་ནོར་ལུག་གསུམ་དང་ཚོ་ལ་ཤ་ཤེད་རྒྱས་པོ་ཡོད་དེ། འོ་མ་མང་པོ་ཡོད་པ། མར་མང་པོ་ཡོད་པ། ད་ཅིག་ཕ་འབྲོག་པའི་གི་འཚོ་བ། དེ་ནི་འདི་འབྲོག་པའི་གི་འཚོ་བ་ཅིག་མིན་ན་ག་རེ་ཡིན་བསམ་བསྡད་ཡ་ཅིག་མེད་པས། ད་དེ་འདྲའི་ཅིག་ཁོ་གི་ད་ཅིག་ཆགས་སོང་པ་རེད་ཟེར། ཆགས་བསྡད་དུས་ཙམ་པ་ད་ཁོ་སེམས་དགའ། འོ་ཡ། ད་100%་ད་བསྡད་ས་དེ་ལས་ལྷག་ས་ཅིག་ཡོད་ས་མ་རེད་བསམ་གྱི། ད་ཁོ་ཏོག་ཙམ་བསམ་བློ་བཏང་། ད་ཏོག་ཙམ་ཅིག་རྟ་ནོར་ལུག་གསུམ་དང་ཚོ་འཚོས། འབྲོག་པའི་གི་འཚོ་བ་རོལ་ནས་ད་ཏོག་ཙམ་བསྡད་བསྡད་པ་ཡིན་ཟེར། ཏོག་ཙམ་བསྡད་བསྡད་པའི་ཙམ་པ་འདྲ་ཡིན་ན་ཉི་མ་གཅིག་ལ་ད་ཁོ་གི་དེ་ནས་དེ་གི། འོ་ཡ། ད་ཁོ་རི་ལ་ཡར་དེ་ནས་ཅིག་རྟ་ནོར་ལུག་གསུམ་དང་ཚོ་ཡར་རི་ལ་གསོ་སྐྱོང་བྱེད་ག་ཕྱིན་ནས་དགོང་དག་མར་སླེབས། ད་དེ་ད་ཅིག་དེ་ཚོ་ནོར་དང་ཚོ་མར་ད་ཏོག་ཙམ་བསྡད་བསྡད་དུས་ཙམ་པ་འདྲ་ཡིན་ན། ད་དེ་ནས་མར་ཙམ་དེ་ནས་ལ་དེ་ནས་སྐད་ཅིག་བཏང་སོང་ཟེར། སྐད་ཅིག་གོ་སོང་ཟེར། སྐད་ཅིག་གོ་དུས་ཙམ་པ་ཅིག་སྐད་ཅིག་ཉན། ཁོས་ཕར་ཅིག་བལྟས་ཏེ། ད་བུ་མོ་ཅིག་འདུག་ཟེར། བུ་མོ་ཅིག་ཨོ། དེ་ནས་ཁོ་ལ་ཚུར་སྐད་བཏང་གི་འདུག་ཟེར། ཁོས་ཕར་ཡ་ཨའོ་ཟེར་འདྲ་ཅིག་ལབ་དུས། ད་ཅིག་ནོར་ཁ་ཤས་ཅིག་བརླག་སོང་བ། དེ་ནས་ནོར་འདྲ་དུ་བ་ས་སླེབས་སོང་ཟེར། ནོར་བདུན་ཙམ་ཅིག་བོར་སོང་ཟེར། ནོར་བདུན་ཙམ་ཅིག་མཐོང་ཡ་མི་འདུག་ག་ད་ནོར་བདུན་ཙམ་དེ་ཚོ་ལུང་པ་ལ་སླེབས་སོང་ཟེར་འདྲ་ཅིག་སྐད་ཆ་དྲིས་སོང་ཟེར། ཨོ། ད་ནོར་བདུན་དེ་ཚོ་སླེབས་མ་སོང་བ། ད་རང་ཕ་ཡུལ་ག་ནས་ཡིན་པ། ཨོ་ཡ། ལུང་པ་ག་གེ་གི་འབྲོག་སྡེ་ཡིན་པ་ཟེར་ཕར་སྐད་ཆ་དྲིས་པ་ཡིན་ཟེར། ང་འདྲ་ཡིན་ན་ད་དེ་གི་ལུང་པ་འདི་གི་ཕར་ནང་གི་ཡང་འབྲོག་སྡེ་འདྲ་ཅིག་ཡོད་ས་རེད། དེ་གི་སྡེ་བ་དེ་ནས་ཡིན་ཟེར། ད་འབྲོག་པའི་གི་འཚོ་བ། འབྲོག་སྡེ་གི་དེ་འདྲའི་གི་བུ་མོ་ཅིག་ཡིན་ཟེར། ད་མོ་གི་ད་ནོར་བདུན་ཙམ་ཅིག་ད་ནང་ཨོ་མཐོང་ཡ་མི་འདུག་ད་དེ་བཙལ་ག་ཡོང་པ་ཡིན་ཟེར་ཡ་འདྲ་ཅིག་ལབ་གི་འདུག་ཟེར། ཆེན་པོ།